ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་སོང་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་དང་པོ་གི་ཚེས་པ་6་ཉིན་ལ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་རང་ཚོ་གི་མི་འབོར་དེ་ཆེ་བསྐྱེད་གཏོང་ཡག་ཆེད་དུ་དམིགས་བསལ་གྱི་ད་གནད་དོན་འགའ་དང་འབྲེལ་བའི་ཐོག་ལ་ཁོ་རང་ཚོ་གིས་ད་ག་རེ་ལབ་དགོས་རེད། ཁྲལ་དེ་ཤུགས་ཆེན་པོ་ཡར་སྤར་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་རྡོག་རྡོག་བཤད་པ་ཡིན་ན། ད་ཁོ་རང་ཚོ་གི་སྤུ་གུ་སྐྱེ་རྒྱུ་དང་དེ་འདྲ་གི་མང་བ་ཡོང་ཡག་ཆེད་དུ། ཨ་ནི་ཅིག་སྲིད་ཇུས་གོ་ནས་མི་མང་ཚོ་གི་ཐོག་ལ་ཨ་ནི་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་6་ཉིན་མོ་དེ་ལ་ད་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེ་བའི་ད་ཉི་མ་ཁ་ཤས་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ཚོ་གི་མི་འབོར་དེ་ཆེ་བསྐྱེད་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་རྒྱལ་ཁབ་ཀྱི་སྲིད་ཇུས་གོ་ནས་མི་མང་ཚོ་གི་ཐོག་ལ་ཁྲལ་རྒྱག་རྒྱུ་ཟེར་གི་རེད་པ། ད་མི་མང་ཟེར་དུས་ཙམ་པ་གཙོ་བོ་དེ་དང་འབྲེལ་བའི་གནད་དོན་མང་པོ་ཅིག་ད་ཚོང་ལས་ཀྱི་ཐོག་ལ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ད་རེས་ཁོ་རང་ཚོ་གི་ཁྲལ་རྒྱག་རྒྱུ་ཟེར་ཡ་ཅིག་ཡོད་རེད་པ། ཊེག་སི། ད་ཁྲལ་རྒྱག་རྒྱུ་དེ་འདྲ་ཡིན་ན་ད་ཡོངས་གྲགས་ཐོག་ནས་ང་ཚོ་བོད་སྐད་ནས་དཔྱ་ཁྲལ་འདྲ་ཅིག་ལབ་བསྡད་ཀྱི་འདུག་པ། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ད་སྤུ་གུ་སྐྱེ་ཡ་མེད་རྒྱུ་དང་འགོག་སྲུང་བྱེད་རྒྱུ་གི་ད་ང་ཚོ་གི་སྲུང་སྐྱོབ་འདྲ་ཅིག་ལབ་བསྡད་ཀྱི་མི་འདུག་ཨ་ནི་ཅིག་བུ་དང་བུ་མོ་ལུས་འབྲེལ་བྱེད་པའི་སྐབས་སུ་ལ་ཨ་ནི་ཅིག་སྤུ་གུ་མ་ཆགས་ཡག་གི་དེ་འདྲ་གི་སྲུང་སྐྱོབ་བྱེད་ཡག་གི་བེད་སྤྱོད་གཏོང་ཡག་ཡོད་རེད་པ། འོ་དེ་འདྲའི་བཙོང་མཁན་དེ་ཚོ་དང་། ཨ་ནི་དེ་བཞིན་གྱི་སྤུ་གུ་མ་ཆགས་ཡག་གི་སྨན་ཟ་ཡག་དེ་འདྲ་ཡོད་རེད་པ། དེའི་རྗེས་དེ་བཞིན་གྱི་ཨ་ནི་ཅིག་སྤུ་གུ་དེ་འདྲ་མ་སྐྱེ་ཡག་དང་། ཨ་ནི་ཅིག་སྐྱེ་སྒོ་འགག་རྒྱུ་ཟེར་ཡག་ཅིག་ཡོད་རེད་པ། ད་དབྱིན་ཇིའི་ནང་ལོགས་ལ་ཡིན་ན་འདི་ལབ་འདུག་པ། ཀོན་ཊ་ར་སེབ་ཤན་ལབ་ཡ། ཨ་ནི་སྤུ་གུ་མི་སྐྱེ་ཡག་དེ་ཡང་ཅིག་བཅོས་ཐབས་བྱེད་རྒྱུ་ཟེར་ཡག་ཅིག་ཡོད་རེད་པ། ད་དེ་ཚོ་རིགས་དང་འབྲེལ་བའི་གི་ལས་གནས་དང་ཚོང་ལས་གང་འདྲ་འདྲ་ཅིག་ཡིན་པ་ཡིན་ན། ད་དེ་ཚོ་གི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་13%་གི་དམིགས་བསལ་གྱི་དཔྱ་ཁྲལ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། གོང་དུ་ཞུས་པ་ནང་བཞིན་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་འབོར་དེ་ཧ་ཅང་གི་ད་དྲན་སྐུལ་སྤྲང་མོ་འགྲོ་གི་ཡོད་དུས། དེ་ཡང་ད་གོང་མཐོ་ཡོང་ཡག་ཆེད་དུ་གཙོ་བོ་དེ་འདྲ་ཡིན་ན། ད་དམིགས་བསལ་གྱི་སྤུ་གུ་སྐྱེ་ཡག་གི་སྐྱེ་ཚད་དེ་གོང་མཐོ་འགྲོ་རྒྱུ་ཟེར་ཡག་ཅིག་ཡོད་རེད་པ། བར་ཐི་རེ་ཊི་ལབ་ཡ། ད་དེ་གི་ཆེད་དུ་དམིགས་ཡུལ་ཟིན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་རྒྱུ་མཚན་དེ་གི་རྒྱབ་ལྗོངས་འདྲ་ལ་ཡིན་ན། ཨ་ནི་1979་ནས་2015་16་ཚེ་དེ་འདྲ་གི་བར་དུ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་འབོར་གི་ད་འཕེལ་རྒྱས་མི་འགྲོ་ཡག་ཆེད་དུ་བཀག་འགོག་བྱེད་ཡག་གི་ཆེད་དུ། ཉེ་བའི་གི་འཛམ་གླིང་གི་ལོ་རྒྱུས་ནང་ལོགས་ལ་ལྟ་བ་ཡིན་ན། ད་སྐྱེ་སྒོ་འགོག་རྒྱུ་གི་ཆེས་ཆེ་ཤོས་དེ་འདྲ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་ཇུས་1979་ནས་ཨ་ནི་2015་ཡང་ན་16་འདི་བར་རུ་ལ་ད་ཁོ་རང་ཚོ་གི་སྲིད་ཇུས་ཟིན་པ་འདི་ཡིན་པ་བཤད་བསྡད་གི་མི་འདུག་ཆེས་ཆེ་ཤོས་འཛམ་གླིང་ནང་ལོགས་སྐྱེ་སྒོ་འགོག་རྒྱུ་གི་དེང་རབས་ཀྱི་ད་ཆི་ཟེར་གི་རེད་གོ་ཅིག་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན། དེ་ཡིན་ཙམ་པ་ད་དེ་ག་རེ་ཟེར་དུས་ཙམ་པ། རྒྱ་ནག་གི་སྲིད་ཇུས་དེ་སྤུ་གུ་གཅིག་གི་སྲིད་ཇུས་ཟེར་ཡག་ཅིག་ཡོད་རེད་པ། One Child Policy ལབ་ཡ། ད་དེ་ཡིན་པ་བཤད་བསྡད་ཡོད་རེད། དེ་ག་རེ་ལབ་རེད་ཟེར་ན། ད་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ཅིག་རྒྱ་ནག་སྤྱི་ཡོངས་ཀྱི་ནང་མི་དེ་ཚོ་ལ་ཡིན་ན་ཕྲུ་གུ་གཅིག་མ་གཏོགས་སྐྱེ་མི་ཆོག་ཡ། དེ་ལས་ལྡོག་དེ་ལས་མང་ཙམ་སྐྱེས་པ་ཡིན་ན་རྒྱལ་ཁབ་ཀྱི་ཆད་པ་རྒྱབ་རྒྱུ། ཨ་ནི་ཉེས་འཛུགས་བྱེད་རྒྱུ། བཙོན་འཇུག་བྱེད་རྒྱུ། འཛིན་བཟུང་བྱེད་རྒྱུ་ཟེར་དེ་འདྲ་གི་གནད་དོན་མང་པོ་ཡོད་བསྡད་པའི་གི་དེ་འདྲ་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནད་དོན་གཅིག་གི་འོག་ནས་ཨ་ནི་ག་ལེ་ག་ལེ་རིམ་གྱིས། ད་སྐབས་དེ་དུས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་མི་འབོར་དང་མང་དྲགས། དཔལ་འབྱོར་ཡག་པོ་མེད། དེ་ཧ་ལས་པ་གི་རྒྱལ་ཁབ་སྡུག་བསྔལ་དྲག་མོ་མྱངས་བསྡད་པའི་གི་གནས་ཚུལ་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་སྐབས་དེ་དུས་ད་ཀྱི་སྲིད་ཇུས་དེ་འདྲ་ལག་བསྟར་བྱས་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་རིམ་གྱིས་དེ་འདྲ་ཅིག་སླེབས་ཡོང་དུས་དེ་ཁོ་རང་ཚོ་དཔལ་འབྱོར་དེ་ཚོ་ད་ཡར་རྒྱས་ག་ལ་གང་འཚམ་ཅིག་སླེབས་ཡོད་རེད་དེ། ཡིན་ནའི་ཡིན་ན་ད་མི་འབོར་དེ་དྲན་སྐུལ་ཆེན་པོ་ཅིག་སོང་། གོང་དུ་ཞུས་པ་ནང་བཞིན་གྱི་ད་ཀྱི་དེང་རབས་ཀྱི་ལོ་རྒྱུས་ནང་ལོགས་བྱུང་མ་མྱོང་བ་གི་རྦད་དེ་སྐྱེ་སྒོ་འགག་རྒྱུ་ཡང་ན་སྐྱེ་སྒོ་དྲན་སྐུལ་འགྲོ་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་2015་16་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ཡང་ནང་མི་རེ་ལ་སྤུ་གུ་གཉིས་ཙམ་ཡོད་རྒྱུ། Two child, two children policy ལབ་ཡ། ད་གང་ལྟར་དེ་འདྲ་གི་ཡང་སྲིད་ཇུས་ཅིག་བཟོས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ཟེར་ནས་རིམ་གྱིས་ཁོ་རང་ཚོ་གི་མི་འབོར་དྲན་སྐུལ་གྱི་འགྲོ་འོང་དུས་2024་ནང་ལོགས་ལ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་འབོར་དེ་འདྲ་ཡིན་ན་ཆེས་སྡུག་ཤོས་ཀྱི་ད་རྦད་དེ་ཉམས་རྒུད་སོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་སྤུ་གུ་སྐྱེ་རྒྱུ་དེ་ཉུང་རུ་འགྲོ། ཨ་ནི་ཤི་རྒྱུ་དང་གྲོངས་རྒྱུ་དེ་འདྲ་དེ་མང་བ་འགྲོ་ནས། ད་དེ་གི་རང་བཞིན་གྱི་ཆ་སྙོམས་མ་ཆགས་ཡ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ད། དེ་ཡིན་ཙང་མ་ད་དེ་འདྲ་གི་འོག་ནས་ཨ་ནི་ཁོ་རང་ཚོ་གི་ཅིག་མི་མང་ཚོ་ལ་ཅིག་སྤུ་གུ་མང་པོ་སྐྱེ་དགོས་རྒྱུ་དང་དེ་འདྲ་གི་ད་ཅིག་སྐུལ་མ་མང་པོ་ཅིག་གཏོང་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་མི་མང་པོ་ཅིག་དེ་འདྲ་མ་ཤེས་ཡ་ད་སྔོན་མ་གི་བག་ཆགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་རེད། ཕྱོགས་གཞན་ཞིག་ནས་སོ་སོ་གི་འཚོ་བ་དང་ད་གང་ཅིག་གི་ཐོག་ནས་ ཨ་ནི་ཅིག་དེའི་ཙམ་གྱི་ཤུགས་རྐྱེན་སྟེར་མ་ཐུབ། ཨ་ནི་2029ལོ་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་གི་མི་འབོར་དེ་འདྲ་ཡིན་ན་ད་བྲིན་རྒྱུ་ཆེ་ཤོས་ནས་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཕྱི་ལོ་2026འགོ་བཙུགས་པ་ནས་ཨ་ནི་ཅིག་རྒྱ་ནག་གི་ད་རྦད་དེ་ཁོ་རང་ཅི་ཟེར་གི་རེད་གོ་ཅིག་ད་སྲིད་ཇུས་གསར་པ་ཅིག་ལག་བསྟར་བྱས། ད་དེ་འདྲ་ཡིན་ན་གོང་ཞུས་ད་ཨ་ནི་ཅིག་བཤད་སྒོ་འགོག་རྒྱུ་དང་སྤུ་གུ་འཕེལ་རྒྱས་མི་འགྲོ་ཡག་གི་ད་གནད་དོན་དེ་ཚོ་དང་འབྲེལ་བའི་ཚོང་ལས་དང་ལས་ཀ་ཅི་འདྲ་བྱས་ན་དེ་ཚོ་ཚང་མ་གི་ཐོག་ལ་ད་སྒོ་ཁྲལ་ཤུགས་ཆེན་པོ། སྒོ་ཁྲལ་ཟེར་ཡས་ཡོད་མ་རེད། དཔྱ་ཁྲལ། ཁྲལ་ཤུགས་ཆེན་པོ་དེ་འདྲ་བཏབ་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་རྒྱབ་ལྗོངས་ངོ་མ་འདྲ་ཅིག་ད་ག་རེ་རེད། དེ་ལ་མི་མང་ཚོ་གི་ཡང་ལྟ་ཚུལ་ག་འདྲ་འདྲ་ཅིག་ཡོད་རེད་ཟེར་ཡོང་ཙམ་པ་ད་རྒྱབ་ལྗོངས་ཡིན་ན། ད་རྒྱ་ནག་ནང་ལོགས་ལ་ཡིན་ན་ད་ལྟ་ལོ་ཆུང་བ་དེ་ཚོ་གི་གྲངས་ཀ་དེ་ཉུང་དྲགས། ཆེ་བ་དེ་ཚོ་གི་གྲངས་ཀ་མང་དྲགས། དེ་འདྲ་ཅིག་རེད་ཡོང་དུས་དེའི་གི་རང་བཞིན་གི་ཆ་སྙོམས་ཅིག་མི་ཆགས། ཆ་སྙོམས་མི་ཆགས་ཡོང་དུས་ཨ་ནི་རྒྱལ་ཁབ་ནང་ལོགས་ལས་ཀ་ལས་མཁན་དང་དེ་ཚོ་ཉུང་རུ་འགྲོ། ད་ཐོན་སྐྱེད་བྱེད་མཁན་ཟེར་གི་རེད་བ། ཨ་ནི་ཟ་མཁན་དང་འཐུང་མཁན་ད་དེ་ཚོ་མང་འགྲོ། ཨ་ནི་རྒྱལ་ཁབ་ཀྱི་དམིགས་བསལ་གྱི་དཔལ་འབྱོར་དང་དེ་ཚོ་ད་ག་རེ་ཡིན་པ་ཆབ་སྲིད་རིགས་མ་ག་རེ་ཡིན་ན་དེ་ཚོ་ཐོག་ལས་ལས་ཀ་ལས་མཁན་དང་ཞབས་ཞུ་སྒྲུབ་མཁན་ཉུང་རུ་འགྲོ། ཨ་ནི་དེ་ཚོ་ཚ་ནས་ཁེ་བཟང་ལེན་མཁན་ཟེར་ན་མི་འདུག་ད་གང་ལྟར་ཕར་ལ་གཡོག་རྒྱུག་དགོས་ཡ་དེ་ཚོ་མང་འགྲོ་གི་རྒྱུ་མཚན་གཅིག་གཉིས་པ་དེ་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གོང་དུ་ཞུས་པ་ནང་བཞིན་གྱི་ད་ཁོ་རང་ཚོ་གི་མི་འབོར་དེ་འདྲ་ཡིན་ན་ཧ་ལས་པ་གི་ད་བྲིན་སྐུལ་སྤྲང་མོ་འགྲོ་གི་ཡོད་དུས་དེ་གི་རྒྱུ་མཚན་ནི་ཡིན་པ། དེ་ནས་གསུམ་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་ཙམ་པ་ད། འཛམ་གླིང་ནང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེའི་སྔོན་ཐོན་དང་ཡར་རྒྱས་ཡོང་དགོས་ཡིན་ན་ད་གཙོ་བོ་དེ་ཀྱི་མི་རབས་གསར་པ་ཚོ་ལ་རག་ལས་བསྡད་པ་དང་མི་རབས་གསར་པ་ཚོ་ལ་འཇོན་ཐང་དང་ཤེས་ཡོན་ཡོད་དགོས་ཀྱི་གཙོ་བོ་ཅིག་ཆགས་ནི་རེད་མི་རེད། ད་མི་རབས་རྒན་པ་ཚོ་རིམ་གྱིས་རྫོགས་འགྲོ་ལེ་རེད། མི་རབས་རྒན་པ་ཚོ་ག་རེ་གནང་ཡོད་ན་དེའི་རྒྱུད་གསུམ་དང་དེའི་གི་ཐོག་ལ་དམིགས་བསལ་གྱི་འཕེལ་རྒྱས་ཡོང་དགོས་ན་ད་མི་རབས་གསར་པ་ཚོ་ལ་ཐུག་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ད་ལྟ་རྒྱ་ནག་ནང་ལོགས་གོང་དུ་ཞུས་པ་ནང་བཞིན་གྱི་མི་འབོར་ད་ལོ་ཆུང་བ་དེ་རྦད་དེ་གྲངས་ཀ་ཉུང་ཉུང་བྱས་ཆེ་བ་དེ་མང་པོ་ཅིག་རེད་ཡོང་དུས་ལས་ཀ་ལས་མཁན་མེད་པའི་གི་ད་གང་ལྟར་དེ་འདྲ་གི་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཤུགས་རྐྱེན་ཆེན་པོ་སྤྲད་རྒྱུ་ད་དེའི་གི་ཐོག་ནས་ཡིན་པ་ཟེར་གི་རེད་བ། རྒྱུ་མཚན་གཙོ་བོ་དེ་འདྲ་རེད་དེ། དེ་ཡིན་ཙང་མ་ད་དེའི་གི་ཐོག་ལ་མི་མང་སྤྱི་ཡོངས་ནས་ལྟ་ཚུལ་དང་། དེ་དང་འབྲེལ་བའི་གི་བཤད་རྒྱུ་བཤད་མཁན་འགའ་གི་སྐད་ཆ་ག་རེ་ལབ་འདུག་ཟེར་ཙམ་པ་ད། དེ་གི་ཐོག་ནས་བཤད་པ་ཡིན་ན་མི་མང་ཚོ་གི་དམིགས་བསལ་གི་ད་སྤུ་གུ་ཤེས་འདོད་མེད་པ་དེ་ཚོ་ཡིན་ན་ཨ་ནི་གཅིག་ནས་རྒྱ་ནག་ནང་ལོགས་ལ་ཡིན་ན་ཅིག་སློབ་གྲྭ་གཏོང་རྒྱུ་གི་ཐོག་ནས་ཡིན་ན་རེད། འགྲོ་སོང་གི་ཐོག་ནས་ཡིན་ན་ད་དམིགས་བསལ་གི་ཕྲུ་གུ་དེ་ཚོ་འཛམ་གླིང་ནང་ལོགས་ནས་ད་ཅིག་འགྲོ་སོང་ཆེ་ཤོས་དེ་འདྲ་ཅིག་བཤད་ཡོང་ནས་བརྩི་གི་ཡོད་པ་དེ་འདྲ་ཅིག་བཤད་བསྡད་མི་འདུག་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ནང་མི་མང་པོ་གི་ཡིན་ན་སྤུ་གུ་མི་ཤེས་རྒྱུ་རང་རང་སོ་སོ་གི་སྒྲིག་འཛུགས་སྲུང་ཟེར་ཡ་བྱོས་ར་བ། དེ་འདྲ་ཅིག་གིས་བཤད་བསྡད་པ་ཅིག་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་མི་མང་པོ་གིས་གླེང་སློང་བྱེད་རྒྱུ་དེ་ད་དེའི་རྒྱལ་ཁབ་ཀྱི་སྲིད་གཞུང་ངོས་ནས་ཅིག་མི་རིགས་དང་རྒྱལ་ཁབ་ཀྱི་བསམ་ནས་ཅིག་དེ་འདྲ་གི་གནས་ཚུལ་མ་ཡིན་པ་དེ་འདྲ་ཡིན་ན་རྦད་དེ་གནོན་ཤུགས་དང་དྲག་པོ་གི་ཐོག་ནས་ཨ་ནི་མི་སོ་སོ་གི་ད་རང་དབང་དང་ཅིག་གདམ་ཁ་དེ་འདྲ་ཟེར་ཡོད་རེད་བ། ད་དེ་ཚོ་ལ་རྩ་བ་ཉིད་ནས་བརྩི་བཀུར་མེད་པའི་གི་གནད་དོན་དེ་འདྲ་ཅིག་ཡིན་ཚུལ་སྐྱོན་བརྗོད་ཆེན་པོ་བྱེད་མཁན་ཡོད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཅིག་མཁས་པ་འགའ་གིས་ཕྱི་ལོགས་ནས་ཟེར་འདི་ཙམ་པ། ད་ཅིག་ཕོ་མོ་ལུས་འབྲེལ་བྱས་པ་ཡིན་ན་དེ་ཚོ་གི་འགོག་སྲུང་དང་ད་ཅིག་གཙོ་བོ་དེ་ད་ཅིག་ན་ཚ་དང་དེ་འདྲ་བཀག་ཡག་གི་བེད་སྤྱོད་གཏོང་རྒྱུ་གི་དེ་འདྲ་ཡོད་དེ་ལས་མི་རེད། སྲུང་སྐྱོབ་འདྲ་ཅིག་ལོ་བསྡད་མི་འདུག་ད་དེ་ཚོ་རིགས་དེ་མ་གཏོང་བ་དང་དེ་འདྲ་གི་གནས་ཚུལ་སྤུ་གུ་མང་པོ་བཤད་རྒྱུ་གི་བྱུང་བ་ཡིན་ན་ད་དེ་གི་རང་བཞིན་གི་འཛམ་གླིང་ནང་ལོགས་ན་ཚ་ངན་པ་ཅིག་ཡོད་བསྡད་པ་མི་རེད། HIV ལོ་ཡ་དེ་ཚོ་རང་བཞིན་གི་ཤུགས་ཆེ་རུ་འགྲོ་རྒྱུ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པའི་ཅིག་བཤད་བསྡད་ཀྱི་འདུག་ཨ་ནི་དེ་དང་མཉམ་དུ་ལ་བཞི་པ་དེ་འདྲ་ཡིན་ན་མི་མང་མང་པོ་ཅིག་གིས་ཨ་ནི་ད་རེས་ཀྱི་རྒྱ་ནག་གི་སྲིད་ཇུས་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་འདི་དངོས་གནས་དྲང་གནས་ཀྱི་ཅིག་རྒྱ་ནག་མི་མང་དང་ཕན་པ་གི་དེ་འདྲ་གི་བསམ་བློ་ཅིག་མ་ཡིན་པ་གཙོ་བོ་དེ་འདྲ་ཡིན་ན་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་སྤྱི་ཡོངས་ནས་ཁོ་འཛམ་གླིང་ནང་ལོགས་ནས་དཔལ་འབྱོར་ཆི་ཟེར་དགོས་རེད་ཅིག་ཨང་གཉིས་པ་འདྲ་ཅིག་རེད་འདུག་ལས་རེད་དེ། ཡིན་པ་ཡིན་ནི་ཁོ་རང་རང་ཉིད་ཀྱི་སྔོན་མ་དང་བསྡུར་བ་ཡིན་ན་དཔལ་འབྱོར་དེ་ཉམས་རྒུད་ཆེན་པོ་ཅིག་སོང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་གི་འོག་ནས་ཨ་ནི་ཅིག་ད་ཁོ་རང་ཚོ་གི་སྲིད་གཞུང་དེ་གི་དཔལ་འབྱོར་བསྐྱར་གསོ་བྱེད་ཡག་གི་ཆེད་དུ་ཨ་ནི་རང་ཉིད་ཀྱི་མི་མང་ཚོ་གི་ཐོག་ལ་ད་མ་མགོ་ལྕག་གཞུ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་མདོར་བསྡུས་པ་ཡིན་ན་ཡོང་འབབ་དེ་མི་མང་ཚོ་ས་ནས་ཡོང་ཡག་གི་ཆེད་དུ་ད་དེའི་ཁ་ལ་ཁུར་ནས་ཨ་ནི་ཅིག་དེ་འདྲ་གི་ཁྲལ་འཇལ་རྒྱུ་དེ་ཆགས་ཀྱི་ཡོད་རེད་ཟེར། ད་དེའི་ཁྲལ་འཇལ་ཡོང་དུས་སྙིང་རྗེ་ཚོང་ཙག་ཙིག་བཤད་བསྡད་མཁན་འདུག་ད་དེ་ཚོ་ཚང་མ་ལ་ཤུགས་རྐྱེན་ཆེན་པོ་འཕྲད་ནི་ལས་མི་རེད། འོ་དེ་འདྲ་གི་ད་དམིགས་བསལ་གྱི་གནད་དོན་ཅིག་འགྲོ་བཞིན་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཡོང་ཡིན། ད་གནས་གསར་པ་ཞིག་ཅིག་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།